དེ་རིང་ངའི་ཆོས་གྲོགས་ཕོ་མོ་ཡོངས་ལ་ངའི་ཆོས་ཀྱི་སྐུལ་མ་ཨ་ནི་ཚིག་ཁ་ཤས་ཤིག་ང་ཞུ་ཆོག་ཆེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་རེད། ཚེ་ཡན་མཐུན་ཞིང་ཤེས་བྱའི་རྣམ་གྲངས་མང་དེ་གསུངས་ཡོད་རེད། བྱེད་ཀྱིན་བསམ་ཆོས་ཨ་ནི་རྣམ་གྲངས་མང་པོ་ཡོད་རེད། དེ་བྱེད་དུས་ཆོས་དེ་གང་ག་སྦྱངས་བསྡད་པ་ཡིན་ན་ཨ་ནི་སྦྱང་ཚད་ཡོད་མ་རེད། ད་རང་ལ་ཆ་བཞག་ན། ག་ཚད་དེ་ད་ལྟ་ཤི་མི་ཤི་རང་ལ་རང་དབང་ཡོད་མ་རེད། ངེས་པ་ཡོད་མ་རེད། ཆུ་ཀོབ་གང་ལ་ཨ་ནི་འོ་མ་ཐུར་མ་གཉིས་ཙམ་ཞིག་བླུགས་བཞག་པ་ཡིན་ན། བྱ་ངང་པ་ཟེར་མཁན་དེ་གིས་ཆུ་དང་མ་འདྲེས་པ་འོ་མ་ཁོ་རང་ཁ་ཚང་འཐེན་བཏུང་ཤེས་དགོས་པ་རེད། དཔེ་དེ་ནང་བཞིན་ཨ་ནི་ཆོས་རྩ་ཆེ་ཤོས་དེ་སྡོམ། ཉུང་ཉུང་ཆོས་རྩ་ཆེ་ཤོས་དེ་སྡོམ་བྱས། དང་པོ་རང་གི་དང་དུ་བླང་བར་བྱ། དེ་རེད། དེ་གསུངས་པ་རེད། མ་ཟད་ཨ་ནི། སངས་རྒྱས་ཀྱིས་དེ་གསུངས་རེད། སྨྱུང་གནས་ཕན་ཡོན་སྐོར་ལ་ཡང་བཀོད་ཡོད་རེད། སྔོན་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་གིས་རང་ལ་ཡང་། མི་དང་སངས་རྒྱས་འབྱུང་རྙེད་དཀའ། མི་ལུས་ཟེར་མཁན་དེ་ཐོབ་ཁག་པོ་ཞེ་པོ་ཅིག་མི་ལུས་ཐོབ་ནས་ང་ཚོ་མིའི་རྟེན་ལ་འཛམ་བུ་གླིང་ལ་ཡང་མི་ལུས་ཤིག་སྐྱེ་བ་ལེན་པ་ཡིན་ནའི་སངས་རྒྱས་དང་འཕྲད་མེད་དེ། ཨ་ནི་སངས་རྒྱས་ཁུ་ཐུག་འཛམ་བུ་གླིང་ལ་ཕེབས་པ་ཁུ་ཐུག་རྒྱག་དགོས་པ་དེ་ཧ་ཅང་དཀོན་པོ་རེད། མི་དང་སངས་རྒྱས་འབྱུང་རྙེད་དཀའ། དད་པའང་ཤིན་ཏུ་རྙེད་པར་དཀའ། དེ་ལས་འཛམ་བུ་གླིང་ནས་མི་ལུས། ད་ཆ་མི་ལུས་རིན་པོ་ཆེ་སྐྱེ་བ་ལེན་ཡག་དེ་ཧ་ཅང་དཀོན་པོ། ཨ་ནི་དེ་ཡི་སྐྱེ་བ་ཡིན་ན་ཡང་ཁ་ཐུག་དེ་སངས་རྒྱས་འཛམ་བུ་གླིང་ལ་ཕེབས་པ་ཧ་ཅང་དཀོན་པོ། དེ་ལས་ཀྱང་སངས་རྒྱས་ཕེབས་པ་རང་ཡིན་ནས་སངས་རྒྱས་ལ་དད་པ་སྐྱེ་ཡ། སངས་རྒྱས་ཀྱི་ཆོས་ལ་ཡང་དད་པ་སྐྱེ་ཡ་ཧ་ཅང་དཀོན་པོ་རེད། དད་པའང་ཤིན་ཏུ་རྙེད་པར་དཀའ། མི་ཁོམ་བརྒྱད་སྤངས་རྙེད་དཀའ་བ། ང་ཚོ་དཔེ་མིའི་ལུས་ཅིག་ལེན་པ་ཡིན་ནའི་ཡང་མིན་ན་དབང་པོ་མ་ཚང་བ། ཁ་ལྐུགས་པ། མིག་ལོང་བ། ཨམ་ཅོག་འོན་པ། ཡང་མིན་ན་ཨ་ནི་རྐང་ལག་མ་ཚང་བ། ཡང་མིན་ན་གཟུགས་པོ་ལ་ནད་ཀྱིས་བཏབ་བསྡད་པ། དེ་ཚོ་གང་ག་ཚང་བ་རང་ཡིན་ནའི་ཡུལ་མཐའ་འཁོབ་ཆོས་ཁྱོན་ནས་ཨམ་ཅོག་གོ་མྱོང་ཡང་མེད་མཁན། དེ་འདྲས་ལ་སྐྱེ་བ། མཐའ་འཁོབ་ལ་སྐྱེ་བ། ཨ་ནི་དེ་འདྲས་མེད་པ། ཨ་ནི་ཡང་ཁ་ཤས་ཀླ་ཀློ་མི་བསད་ནས་ཨ་ནི་ཕན་ཡོན་ཡོད་རེད། ཐར་པ་ཐོབ་ཀྱི་རེད་ཟེར་ཡ་དང་། སྡིག་པ་ག་ཚད་བྱས་ནས་སྡིག་པ་ཡོད་མ་རེད་ཟེར་ཡ་དང་། ཀླ་ཀློ་དེ་འདྲས་ལ་ཡང་སྐྱེ་བ་ལེན་བསྡད་ཡ་དང་། ལོག་ལྟ་ཅན་གྱི་གནས་དེ་འདྲས་ལ་སྐྱེ་བ། ད་ལྟ་ང་རང་ཚོ་མི་ཁོམ་པ་བརྒྱད་སྣ་ཁ་བརྒྱད་དེ་ཆ་ཚང་བྲལ་བྱས། སངས་རྒྱས་ཞལ་མཇལ་བ། སངས་རྒྱས་ཀྱི་ཆོས་ཐོས་རྒྱུ་ཡོད་པ། ཆོས་བྱེད་རྒྱུ་ཡོད་པ། དགེ་འདུན་མཇལ་རྒྱུ་ཡོད་པ། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་དེ་འདྲའི་མཇལ་རྒྱུ་ཡོད་པ་ཧ་ཅང་རྩ་ཆེན་པོ་ཞིག་ང་ཚོ་སྐྱེ་བ་ལེན་པ་རེད། དེ་འདྲའི་དེ་རག་ཡ་དེ་ཧ་ཅང་དཀོན་པོ་རེད། མི་ཁོམ་བརྒྱད་སྤངས་རྙེད་དཀའ་བ། དེ་རིང་མི་ཁོམ་པའི་བརྒྱད་དེ་སྤངས་ནས་ཨ་ནི་མི་ལུས་ཤིག་ཐོབ་པ་རེད། དེ་ཐོབ་ཡ་དེ་ཧ་ཅང་དཀོན་པོ་རེད། རྙེད་པར་དཀའ། ལྟུང་བཤགས་ནང་ལ་ཡོད་རེད་བ། ཡུལ་མཐའ་འཁོབ་ཏུ་སྐྱེ་བ། ཀླ་ཀློར་སྐྱེ་བ། དབང་པོ་མ་ཚང་བར་སྐྱེ་བ། ལྟ་བ་ལོག་པར་འཛིན་པར་སྐྱེ་བ། གྱུར་པ། སངས་རྒྱས་འབྱུང་བ་ལ་རྙེད་པར་མི་འགྱུར་བ་འབྱུང་བ། འོ་དེ་འདྲས་ཀྱི་བང་བསྒྲིགས་ནས་ལྟུང་བཤགས་ནང་ལ་ཡོད་རེད་བ། འོ་དེ། དེ་གྱད་ཆ་ཚང་བྲལ་ཚར་རེད་དེ་རིང་། ཆོས་ཉན་པ་ནི་གཙོ་བོ་ཡིན། ཆོས་ཉན་དགོས་ཡ་དེ་གཙོ་བོ་ཡིན། ད་དེ་རིང་ང་ཚོ་འདི་ཐོབ་ནས་མི་ཁོམ་པའི་བརྒྱད་གནས་བརྒྱད་དང་སྤངས་ནས་མི་ལུས་རིན་པོ་ཆེ་ཨ་ནི་ཆོས་བྱེད་ཡ་ཁོམ་པ་མཐུན་རྐྱེན་ཆ་ཚང་ཚང་བསྡད་རེད། དེ་དུས་ཨ་ནི་ཆོས་ཉན་དགོས་ཡ་དེ་གཙོ་བོ་རེད། ཆོས་མ་ཉན་ན་ཆོས་ཤེས་ཀྱི་མ་རེད་བ། ཆོས་དོན་དག་ག་རེ་ཡག་འདུག་ག་རེ་ཨ་ནི་རྩ་ཆེ་ག་རེ་འདུག་ཁྱོན་ནས་ཧ་གོ་གི་མ་རེད་བ། དེ་ཡིན་དུས་ཆོས་ཉན་པ་ནི་གཙོ་བོ་ཡིན། ཆོས་ཉན་དགོས་ཡ་དེ་གཙོ་བོ་ཡིན། སངས་རྒྱས་འབྱུང་དང་དལ་བ་དང་དེ་རེད། དལ་བ་ཟེར་ནས་ཆོས་བྱེད་ཡ་ཁོམ་པ་དེ་རེད། ད་དེ་རིང་ག་རེ་ཟེར་ན་སངས་རྒྱས་འཛམ་བུ་གླིང་ལ་ཕེབས་པ། སངས་རྒྱས་ཀྱི་བསྟན་པ་བྱེད་རྒྱུ་ཡོད་པ། རང་ཆོས་བྱེད་ཡ་ཡོད་པ། ཨ་ནི་དལ་བ་ཟེར་ནས་ཁོམ་པ། ཆོས་བྱེད་ཡ་མཐུན་རྐྱེན་ཆ་ཚང་ཚང་བ། སངས་རྒྱས་འབྱུང་དང་དལ་བ་དང་དེ་རེད། དད་དང་ཆོས་ཉན་དམ་པ་དང་། ད་ཆོས་ལ་དད་པ་ཡང་སྐྱེས་པ། ཆོས་ཉན་ཡ་ཡོད་པ། ད་སྔར་དང་མི་འདྲ་དེ་རིང་སང་ད་ནི་གློག་འཕྲིན་བརྒྱུད་ནས་ཆོས་ཞེ་པོ་ཉན་རྒྱུ་ཡོད་རེད། བླ་མ་དངོས་སུ་བྱས་ནས་ཉན་རྒྱུ་ཡོད་རེད། དེ་འདྲའི་སྐབས་ལ་དད་པའང་ཆོས་ཉན་རྒྱུ་ཡོད་པ། ཆོས་ཉན་རྒྱུ་ཡོད་ཙང་ཆོས་དེ་རྩ་ཆེན་པོ་ཡིན་པ་ཡང་ཧ་གོ་བ་རེད། སངས་རྒྱས་བྱུང་། སངས་རྒྱས་འཛམ་གླིང་ལ་ཕེབས་པ་ཁུ་ཐུག་རྒྱག་པ། རང་ཆོས་བྱེད་ཡ་དུས་ཚོད་ཡང་ཁོམ་པ། མཐུན་རྐྱེན་ཆ་ཚང་ཚང་བ་དལ་བ། ཆོས་ལ་དད་པ་ཡང་སྐྱེས་པ་སྣ་ཁ་གསུམ། ཆོས་ཉན་རྒྱུ་ཡང་ཡོད་པ། ཨ་ནི་ཆོས་རྩ་ཆེན་པོ་ཡིན་པ་ཡང་རང་གིས་མཐོང་བ། སྣ་ཁ་ལྔ་ཚང་བ་རེད་དེ་རིང་ད། ད་དེ་འདྲའི་དེ་དག་ཐམས་ཅད་བདག་ཉིད་ཀྱིས། དེ་འདྲའི་ཨ་ནི་ཆ་ཚང་ཚང་འདུག་བ། བག་མེད་མ་ལུས་རྣམ་པར་སྤོང་། ད་དེ་འདྲའི་ཚང་དུས་ཁ་ཐུག་དེ་བག་མེད་ཟེར་ན། སྡིག་པ་མ་བྱས། སེམས་གཡེངས་ནས་མ་བྱས། སེམས་གཡེངས་ནས་མ་བསྡད་ཟེར། སྡིག་པའི་རིགས། བྱ་བ་ཕལ་པའི་རིགས། ཕྱོགས་རིགས་དེ་ཆ་ཚང་མ་སྤངས། སེམས་གཡེངས་ནས་ལས་ཀ་ཤ་སྟག་བང་སྒྲིག་ལས་ཀ་ཤ་སྟག་བང་སྒྲིག་བསམ་བློ་དེ་ཤ་སྟག་བཏང་མ་བསྡད། ད་དེ་ཆ་ཚང་མཐོང་དུས་ཁ་ཐུག་ཆོས་མ་བྱས་ནས་ག་དུས་བྱེད་ག་རང་རང་གི་བསམ་བློ་བཏང་བ་དེ་བསམ་བཏང་དགོས། དེ་ཡིན་དུས་ད་ལྟ་ཚིག་རྐང་བརྒྱད་དེ་བཀོད་བྱས་མགོ་ལ་ཡར་བཀོད་ནས་བསམ་བློ་བཏང་ཡག་དོན་དག་སེམས་འགྱུར་ཕྱོགས་བཏང་ཡག་དོན་དག་སེམས་ལ་གཏད་ཆ་ལ་མ་སོང་ནས་ཞུས་བྱས་བསམ་བློ་བཏང་ཤོག་ཟེར་བྱས་དེ་ཚིག་རྐང་བརྒྱད་དེ་བཀོད་ནས་དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་པ་རེད། ད་ཧ་གོ་བ་བྱེད་དགོས་པ་རེད། ད་ཆོས་ནང་ནས་རྩ་ཆེ་ཤོས། ལས་ལྷག་ཤོས། སྨྱུང་གནས་གསོ་སྦྱོང་ཟེར་ན་འགྲིག་གི་བ་རེད། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཟེར་ན་འགྲིག་གི་བ་རེད། སྡིག་པ་བརྒྱད་སྤང་རྒྱུ། དུས་ཚོད་དེ་སང་ཉིན་ཞོགས་ཀས་ནམ་མ་སངས་སང་མ་སངས་དེ་ཡར་མར་དེ་ནས་ཨ་ནི་ཕྱག་གསུམ་བཙལ། དེ་ནས་རྟེན་དྲུང་ལ། ད་དགེ་སློང་གཅིག་སྐུ་ན་དང་པོ་དེ་དགེ་སློང་གཅིག་མདུན་ནས་ལེན་དགོས་པ་རེད། དགེ་སློང་དེར་ཕྱག་གསུམ་བཙལ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཚར་གསུམ། དགེ་སློང་དེ་གིས་གནང་གི་རེད། དེའི་གཞུག་ལ་ཨ་ན། ཚེས་བཟང་དུས་བཟང་ག་དུས་ཡིན་ནའི་རང་གིས་ཡི་གེ་ཀློག་ཤེས་ན་རང་གིས་ཀློག་བྱས། རྟེན་དྲུང་ལ་ཡང་ཡོན་ཆབ་ཕུལ། མཆོད་མེ་ཕུལ། ཕྱག་གསུམ་འཚལ། ཨ་ནི་པུས་མོ་བཙུགས་བསྡད་བྱས། ཨ་ནི་ཐེག་ཆེན་གསོ་སྦྱོང་སྡོམ་པ་ཚར་གསུམ་དཔེ་ཆ་རེ་མར་འདོན། ཨོ་དེ་བྱས། དེའི་ནང་ལ་ག་རེ་ཡོད་རེད་ཟེར་ན། ངས་སྡིག་པ་དེ་རིང་ནས་བཟུང་སང་ཉིན་ཉི་མ་མ་ཤར་བར་དུ་ངས་ཨ་ནི་སྡིག་པ་བརྒྱད་དེ་སྤང་གི་ཡིན་ཟེར་ཏེ། དེ་ག་རེའི་ཆེད་དུ་རེད། འགྲོ་བ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་དེའི་ཆེད་དུ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོད་དོན་དག་དེ་ངས་དེ་བྱེད་ཀྱི་ཡིན། ཨ་ནི་དེ་རང་དམིགས་པ་མདུན་གྱི་ནམ་མཁའ་ལ་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་རང་བསྡད་ས། མདུན་གྱི་ནམ་མཁའ་ལ་ཡང་ཁེངས་བྱས་རང་ལ་མར་གསལ་བཞུགས། རང་གིས་ཡང་ཞུས་པའི་དེ་གསན་གྱི་ཡོད་བསམ་བྱས་བསམ་བློ་དེ་བཏང་བྱས། དེ་ལ་ཡང་སྐྱབས་དེ་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ་ཟེར་དེ་རེད། ངས་སངས་མ་རྒྱས་བར་དུ་སྐྱབས་དཀོན་མཆོག་གསུམ་ལ་གསོལ་བ་བཏབ་ཀྱི་ཡིན། དེ་རིང་ནས་བཟུང་སང་ཉིན་ཞོགས་ཀས་ནམ་ཉི་མ་མ་ཤར་བར་དུ་སྡིག་པ་བརྒྱད་དེ་སྤང་གི་ཡིན། སྨྱུང་གནས་གསོ་སྦྱོང་ཡང་ཟེར་གྱི་ཡོད་རེད། ཐེག་ཆེན་གསོ་སྦྱོང་ཡང་ཟེར་གྱི་ཡོད་རེད། དེ་ཞེ་པོ་ཅིག་ཕན་ཡོན་ཆེན་པོ་ཞེ་པོ་ཅིག་བརྩི་གི་ཡིན་པ་རེད། དུས་ཚོད་དེ་ཉིན་གཅིག་དང་མཚན་གཅིག་རེད་བ། ཉིན་གཅིག་དང་མཚན་གཅིག་ལ་ཕན་ཡོན་ཆེན་པོ་བྱུང་ཡ་ག་རེ་ཟེར་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སངས་རྒྱས་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་མདུན་གྱི་ནམ་མཁའ་ལ་དཔང་པོ་ལ་བཞག་ན། རང་གི་དཔང་པོ་ལ་བཞག་བྱས། དེའི་མདུན་ལ་རང་གི་མནའ་སྐྱེལ་དམ་བཅའ་ནང་བཞིན་བྱས་བྱས། ཨ་ནི་ཁས་ལེན་བྱེད་དགོས་ཡིན་པ་རེད། དེའི་ག་རེ་ཆེད་དུ། འགྲོ་བ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོང་དོན་དག་ངས་སྡིག་པ་དེ་སྲུང་གི་ཡིན་ཟེར། དེ་ཞེ་པོ་ཅིག་ཨ་ནི་དཔེ་དུས་ཚོད་ཐུང་ཐུང་ཅིག་ལ་བསོད་ནམས་དཔག་ཏུ་མེད་པ། དེ་ད་རང་ནི་ག་ཚད་ལེན་ཐུབ་ཐུབ། དེ་མ་རང་ནི་ཚེས་བཟང་དུས་བཟང་ཉ་སྟོང་བརྒྱད་གསུམ། དེ་འདྲའི་སྐབས་ལ་ཨ་ནི་ཞུས་ནས་ཨ་ནི་ཕན་ཡོན་བརྒྱ་འགྱུར་འབུམ་འགྱུར་གྱི་ཕན་ཡོན་ཆེ་ཡོད་ཡིན་པ། གཟའ་སྐར་འཕྲོད་སྦྱོར་དང་བསྟུན་པའི་དེ་གི་ཨ་ནི་ཕན་ཡོན་ཆེ་ཡོང་གི་ཡིན་པ། སྡིག་པ་བརྒྱད་དེ་ག་རེ་ཡོད་རེད་ཟེར་ན། ངས་སྲོག་གཅོད་བྱེད་ཀྱི་མེད། གཞན་སྲོག་ལ་གནོད་པ་སྐྱེལ་གྱི་མེད། མ་བྱིན་ལེན་སྤང་གི་ཡིན། མ་བྱིན་ལེན་ཟེར་ན་ད་མི་གཞན་དག་རྩ་ནས་ཅ་ལག་ཨ་ནི་ཁབ་དང་སྐུད་པ་ཡན་ཆད་ནས། ཁོ་རྩ་ནས་ཁོའི་སེམས་ཀྱིས་རང་ལ་ཡང་བློས་བཏང་ནས་མ་སྤྲད་ན། ཁོ་རྩ་ནས་ཨ་ནི་དཔེ་ལེན་པ་ཐམས་ཅད་མ་བྱིན་ལེན་རྐུ་མ་གྲངས་འགྲོ་དགོས་པ་རེད། ང་ཚོ་རྟགས་གསལ་རྒྱབ་རྒྱའི་བཙུགས་བྱས་དེ་ཚོ་གང་ག་རྐུ་མ་གྲངས་རེད། མ་བྱིན་ལེན། མེད་པ་མི་གཅིག་གིས་དེ་དུ་བ་སྒོར་མོ་100་ཐམ་པ་ཞིག་ཟ་བྱས། རང་གིས་མཐོང་བ་ཡིན་ན། སུས་རེད་རྩད་གཅོད་བྱས་ནས་ཕར་སྤྲད་དགོས་པ་རེད། དེ་མེད་ན་རང་གིས་དེ་རག་སོང་བསམ་བཅུག་བཞག་ན་དེ་རྐུ་མ་ཡིན་པ་རེད། ག་རེ་ཟེར་ན་ཕ་ཆུང་གི་སེམས་ཀྱིས་སྦྱིན་ཡོད་མ་རེད། མ་བྱིན་པ་ཁོས་མ་བྱིན་པ་དེ་རང་གིས་ལེན་པ་རེད་བ། མ་བྱིན་ལེན་གཉིས་པ་དེ་རེད། ཨ་ནི་རྫུན་སྨྲ་བ་མེད་ན་མགོ་སྐོར་བཏང་ཡ། སྐྱག་རྫུན་བཤད་པ། དེ་ནས་མི་ཚངས་སྤྱོད། མཚན་གཅིག་དང་ཞག་གཅིག་ཉིན་གཅིག་རིང་ལ་ཆགས་པའི་ཐོག་ནས་ལུས་འབྲེལ་བྱེད་རྒྱུ་མེད་པ་རེད། ལུས་དང་བྲལ་བ་ཆགས་པའི་ཐོག་ནས་ལུས་འབྲེལ་མ་བྱས་པ་དེ་ལ་མི་ཚངས་སྤྱོད་སྤང་བ་ཟེར་དགོས་པ་རེད། དེ་ནས་ཆང་སྤང་ཡ་དེ་རེད། ཆང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ང་ལ་སྟོན་པར་སྨྲ་བ་རྣམས་ཀྱིས། རྩྭ་ཡི་མཆོག་མིན་ཀྱང་བཏུང་བར་མི་བྱའོ། སངས་རྒྱས་ཀྱིས་དེ་གསུངས་ཡོད་རེད། དེ་ནས་ཁྲི་སྟན་ཆེ་མཐོ། ཁྲི་མཐོ་པོ། ཁྲུ་གང་ལས་ལྷག་ཡ་བསྡད་ཆོག་མེད་རེད། གདན་དང་གང་ག་བརྩིས་བྱས་ཁྲི། ཁྲུ་གང་ལྷག་བསྡད་ཆོག་མེད་རེད། གདན་ཡིན་ནའི་ཞེང་ཁ་ཆེན་པོ་སྒང་ལ་ཉལ་ཆོག་གི་མེད་རེད། འོ་དེ་རེད། ཁྲི་སྟན་ཆེ་མཐོ་ཟེར། མཐོན་པོ་དང་ཞེང་ཁ་ཆེན་པོ་དེ་གཉིས་བསྡད་ཀྱི་མེད་ཟེར། ཨ་ནི་ཉིན་གུང་ཡོལ་ནས་ཆུ་ཚོད་12་ཡར་མར་དེ་ལ་གྲོད་ཁོག་རྒྱགས་ཚད་ཅིག་ཟས། དེ་ནས་ཕར་ ཨ་ནི་པའི་འབྲས་འབྲུ་གཅིག་ཡང་ཟ་ཆོག་གི་མེད་པ་རེད། ཨ་ནི་བྱི་རིལ་ཡིན་ནའི་ཟ་ཆོག་གི་མེད་རེད། ནད་པ་ནམ་རྒྱུན་སྨན་ཟ་དགོས་མཁན་ཅིག་ཡིན་ན་དེ་ཟ་ཆོག་གི་ཡོད་རེད་སྨན་དེ། ད་དེ་ནས་ཕར་ཨ་ནི་འབྲས་འབྲུ་གཅིག་ཟ་བ་ཡིན་ནའི་ཉིན་གུང་ཡོལ་ནས་ཟ་ན་དུས་མིན་གྱི་ཁ་ཟས་ཟ་བའི་གི་ཨ་ནི་སྡིག་པ་ཡོང་གི་ཡོད་རེད། དེ་ནས་འཆམ་འཁྲབ་ཡ་དང་གཞས་བཏང་ཡ་རིགས་དེ་བྱས་ཆོག་གི་མེད་རེད། དེ་ང་ཚོ་ད་ལྟ་ཆོས་ཀྱི་ཚིག་རྟ་བཏང་ཡ་དེ་ཡང་དེ་ནི་ཁ་ཁ་རེད། དེ་ནི་བྱས་ཆོག་གི་ཡོད་རེད། ཨ་ནི་སྐྱེས་བུ་དམ་པའི་རྣམ་ཐར་མགུར་གླུ་བཏང་ཡ་རྟ་བཏང་ཡ་དེ་ཚོ་ནི་ཆོག་གི་ཡོད་རེད། དེ་མིན་པའི་གི་ང་ཚོ་ཡང་ཕྱག་དཔེའི་ཐོག་ནས་ཕྱག་ཆེན་ཐོག་ནས་ཨ་ནི་གཞས་བཏང་ཡ་ཅིག་ཡོད་རེད་བ། གཞས་ཚིག་འོ་དེ་བཏང་ཆོག་གི་མེད་པ་རེད། དེ་ནས་གཟུགས་པོ་ལ་ཡང་རྒྱན་ཆ་བཏགས་ཆོག་གི་མེད་རེད། མཛེས་པོ་ཡོང་ཡ་ཆེད་དུ་ཆགས་ཞེན་ཐོག་ནས་འགྲོ་གི་ཡོད་མ་རེད་དེ། དེ་བཏགས་ཆོག་གི་མེད་རེད། ཨ་ནི་ལུས་ལ་ཡ་དྲི་མ་ཞིམ་པོ་དེ་འདྲས་བྱུག་ཡ། གདོང་ལ་ཡ་འདྲ་མ་འདྲ་བྱུག་ཡ་དང་འོ་དེ་ཚོ་བྱུག་ཆོག་གི་མེད་པ་རེད། འོ་དེ་ཚོ་གང་ད་སྣ་ཁ་བརྒྱད་དེ་སྤང་དགོས་པ་རེད། ད་དེ་སྡིག་པ་སྣ་ཁ་བརྒྱད་སྤངས་པའི་དེ་གིས་རང་ལ་ཡང་ཕན་ཡོན་ག་རེ་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན། སྲོག་ཆགས་གཞན་གྱི་སྲོག་ལ་གནོད་མི་བྱེད་པ་དེ་གིས་རང་ལ་ཡང་ཚེ་རབས་ནས་ཚེ་རབས་སྐྱེ་བ་མང་པོ་ཚེ་རིང་བ། ནད་ཉུང་བ། ནད་ཅིག་སྟེར་བ། ན་ཚ་ལ་ཐ་མ་ལས་ཀྱི་དེའི་སྔས་ཀྱི་ཡང་ལས་བསགས་བཞག་པའི་ལས་ཀྱི་རྣམ་པར་སྨིན་ནས་ན་ཚ་ལ་བྱུང་བ་ཡིན་ནའི་སྨན་གཅིག་ཟས་ནས་ལམ་སང་དྲག་ཐུབ་མཁན་དེ་འདྲ་གི་ཡོང་གི་རེད། ཨ་ནི་ལུས་པའི་གཟི་བརྗིད་ཆེན་པོ། ད་མ་བྱིན་ལེན་གྱི་འཕྲོག་བཅོམ་མ་བྱས་པ་དེ་གིས་ཚེ་སྔ་མ་མི་འཕྲོག་བཅོམ་བྱས་པའི་ཨ་ནི་བུ་ལོན་ཆགས་བསྡད་ཡོད། དེ་ཚོ་གང་ལ་དེ་ཚོ་ཡང་ཨ་ནི་ལས་ཟད། དེ་རིང་མ་བྱིན་ལེན་སྤངས་པ་དེ་གིས་ཚེ་གཞུག་མ་ཚེ་རབས་མང་པོ་ཨ་ནི་རང་ལ་རྒྱུ་ནོར་ལོངས་སྤྱོད་འཕེལ་བ། རྒྱུ་ནོར་ལོངས་སྤྱོད་ཀྱི་དཀའ་ངལ་མ་བྱུང་བ། རང་རྒྱུ་ནོར་ལོངས་སྤྱོད་མི་གཞན་གྱི་རྐུ་མ་ལ་སོགས་པ་དེ་འདྲ་ལས་མ་ཤོར་བ། དེ་འདྲ་ཡོང་གི་ཡིན་པ་རེད། ཞིང་ཁ་ཅིག་བཏབ་པ་ཡིན་ནའི་སྟོན་ཐོག་དེ་ཚོ་འབུ་སྲིན་གྱིས་བསད། ཨ་ནི་མུ་གེ་མང་པོ་ཡོང་ཡ་ཡོད་ར། འོ་དེ་ཚོ་མུ་གེ་ཉུང་ཉུང་། སྟོན་ཐོག་ཅིག་བསྡུས་པ་ཡིན་ནའི་འོང་འབབ་ཆེན་པོ་དེ་འདྲ་ཡོང་གི་ཡིན་པ་རེད། ད་མི་ཚངས་སྤྱོད་སྤངས་པ་དེ་མི་ཚངས་སྤྱོད། ད་ཆགས་ཞེན་ཐོག་ནས་ཆགས་པའི་ཐོག་ནས་ལུས་འབྲེལ་བྱས་སྤངས་པ་དེ་གིས་ཚེ་རབས་ཀུན་ཏུ་ཨ་ནི་གཟུགས་བཟང་པོ། རང་ལུས་མཛེས་པོ། དབང་པོ་ཚང་བ། འོ་དེ་འདྲ་ཡོང་གི་རེད། ད་རྫུན་སྤངས་པ་དེ་གིས་མི་ལ་ཡ་མགོ་སྐོར་དང་སྐྱག་རྫུན་མ་བཤད་པ་རྫུན་མ་བཤད་པ། ཨ་ནི་ཚེ་རབས་ཐམས་ཅད་དུ་གཞན་གྱི་མགོ་སྐོར་བར་མི་ཚུད་པ། རང་གིས་སྐད་ཆ་ག་རེ་བཤད་ནས་མིས་ཡིད་ཆེས། མིས་ཆ་འཇོག་ཆེན་པོ་ཡོང་ཐུབ་པ། ཡིད་ཆེས་སླེབས་ཐུབ་པ། དེ་ཡོང་གི་ཡིན་པ་རེད། ད་ཆང་སྤངས་པ་དེ་གིས་ཚེ་རབས་ནས་ཚེ་རབས་ཀུན་ཏུ་རང་སེམས་བརྟན་པོ། རིག་པ་བརྟན་པོ། དྲན་ཤེས་བརྟན་པོ། ཨ་ནི་རིག་པ་གསལ་པོ། རིག་པ་ཕུན་སུམ་ཚོགས་པ། ཤེས་རབ་ཕུན་སུམ་ཚོགས་པར་ཡོང་གི་ཡོད་རེད། ད་ཁྲི་མཐོན་པོ་དང་གདན་ཞེང་ཁ་ཆེན་པོ། ཁྲི་མཐོན་པོ་དེ་སྒང་ལ་མེ་བཏབ་པ་སྤངས་པ་དེ་གིས་ཚེ་རབས་ནས་ཚེ་རབས་ཀུན་ཏུ་གཞན་གྱིས་རང་ལ་ཡང་བསྟོད་པ་དང་བཀུར་བ། ཨ་ནི་རང་གོ་ས་མཐོན་པོ་ལ་སྐྱེ་བ་ལེན་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་གདན་རྒྱ་ཆེན་པོ་ཞེང་ཁ་ཆེན་པོ་ནང་མེ་ཉལ་བ་དེ་གིས་ཚེ་རབས་ནས་ཚེ་རབས་ཉེས་བྱས་བཟང་པོ་ཐོབ་པ། ད་ཉིན་གུང་ཁ་ལག་ཟས་ཚར་སོང་ན་འབྲུ་གཅིག་ཡན་ཆད་ནས་ཨ་ནི་ཕར་བཅད། དུས་མིན་གྱི་ཁ་ཟས་སྤངས་པ་དེ་གིས་ཚེ་རབས་ནས་ཚེ་རབས་ཀུན་ཏུ་རང་གི་ལོ་ལེགས་པ། ལོ་ཕུན་སུམ་ཚོགས། ལོ་ཏོག་ཕུན་སུམ་ཚོགས་པ། ཟ་ཡ་འཐུང་ཡ་ལ་ཡ་དཀོན་པོ་མེད་པ། དེ་འདྲ་ཡོང་གི་ཡོད་རེད། གཟུགས་པོ་མཛེས་པོ་ཡོང་ཡ་ཆེད་དུ་འདྲ་མི་འདྲ་མི་བྱུག་པ། རྒྱན་ཆ་མ་བཏགས་པ་བྱུང་བ་དེ་གིས་ཚེ་རབས་ནས་ཚེ་རབས་ཀུན་ཏུ་ལུས་ལ་ཡ་དྲི་ཞིམ་པོ། མི་ལ་ཡ་དྲི་ཞིམ་པོ་ཁ་གི་ཡོད་རེད། མདོག་ལེགས་པ། ཨ་ནི་བཟོ་ལྟ་ཡག་པོ། དཔེ་མི་སྲིད་པའི་བཟོ་ལྟ་སྙིང་རྗེ་པོ། དཔེར་ན་སངས་རྒྱས་བཅོམ་ལྡན་འདས་མཚན་བཟང་པོ་32ཡོད་རེད། དེ་འདྲའི་གི་མེད་ནས་ཁོ་རང་དེ་འདྲའི་གི་ཆ་མཐུན་དེ་འདྲའི་གི་ཨ་ནི་བཟོ་ལྟ་ཡག་པོ་དེ་འདྲ་ཡོང་གི་ཡིན་པ་རེད། དེ་ནས་འཆམ་འཁྲབ། གཞས་བཏང་། ཨ་ནི་དེ་འདྲའི་གི་བཀག་པ་དེ་གིས་ཚེ་རབས་ཀུན་ཏུ་རང་པའི་ཤེས་རྒྱུད་བཟང་པོ། སེམས་རྒྱུད་བཟང་པོ། སེམས་ཨ་ནི་སྤྱོད་པ་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་པ་རེད། དེ་ནི་རང་ལ་ཡང་ཆོས་ཀྱི་སྒྲ་རྒྱུན་མ་ཆད་པ་ཐོས་པ་དེ་འདྲའི་གི་ལས་བསོད་ནམས་བསགས་རྒྱུ་ཡོད་ཡིན་པ་རེད། དཔེར་ན་དེ་ད་ཞེ་པོ་ཅིག་ཡིན་པ་རེད། སྨྱུང་གནས་ཀྱི་སྡོམ་པ་ཟེར། ད་ཚུལ་ཁྲིམས་ད་སྡོམ་པ་ལ་སྣ་ཁ་མང་པོ་ཡོད་རེད་བ། དཔེར་ན་ཡར་སྔགས་ལ་བྱས་ན་སྔགས་སྡོམ་ཟེར། དེ་ནས་བྱང་སེམས་ཀྱི་སྡོམ་པ། དེ་ནས་མར་དགེ་སློང་གི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དེ་ནས་མར་དགེ་བསྙེན་གྱི་སྡོམ་པ། འོ་དེ་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ། ཐུན་མོང་ སྐད་ཆ་བཤད་པ་ཡིན་ན་སྡོམ་པ་དེ་འདྲས་ཞུས་ཡོད། སྡོམ་པར་གྱིས་སྡོམ་པ་ཞུས་ནས་ཚུལ་ཁྲིམས་སྲུང་བྱས་དེས་ལྷ་དང་མིའི་གོ་འཕང་ཐོབ་རྒྱུ་རེད་མ་གཏོགས། གཞན་མ་སྦྱིན་པ་བཏང་བ་དང་དེ་བ་མཆོད་པ་ཕུལ་བ་ག་རེ་ཡིན་ནའི་བསོད་ནམས་དེ་བསགས་དགོས་པ་དེ། མི་ལུས་ཟེར་ཡ་དེ་མངོན་མཐོ་ལྷ་དང་མིའི་གོ་འཕང་སྐྱེ་བ་ཟེར་ཡ་དེ་ཚུལ་ཁྲིམས་སྡོམ་པ་དེ་གིས་མ་གཏོགས་ལེན་རྒྱུ་མེད་པ་ཡིན་པ་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། དཔལ་ལྡན་ཟླ་བ་གྲགས་པས་དེ་འདྲ་གསུངས་པ། མངོན་མཐོ་ངེས་ལེགས་ཡོན་ཏན་ཀུན་གྱི་རྒྱུ། བསྟན་པའི་གཞི་མ་ལྷག་པའི་ཚུལ་ཁྲིམས་འདི། རྣམ་གྲོལ་དོན་གཉེར་རྣམས་ཀྱི་སྲོག་ཡིན་ཀྱང་། ཚུལ་འཆོས་སྤྱོད་པ་དེ་ཡིས་ཐར་དཀའ་བས། བསླབ་ཁྲིམས་ངོ་རྒོལ་མེད་པར་སྲུངས་ཤིག་ཨང་གསུངས་རེད། འོ་དེ་རེད། ཚུལ་ཁྲིམས་དེ་སྲུང་དུས་ཨ་ནི་ཚུལ་ཁྲིམས་རེད་ཀྱོག་ཚུལ་ཁྲིམས་ཡག་པོ་མ་སྲུང་བ་ཆ་ར་ཆོ་རོགས་བྱས་ན་སྡིག་པ་བསགས་ནས་ཡག་པོ་ཡོང་གི་མེད་རེད། དཔེར་ན་ཀླུའི་རྒྱལ་པོ་ཅིག་གིས་ཁོར་སྦྱིན་པ་སྒང་ལ་ཡ་ཤིང་སྡོང་ཆེན་པོ་ཤ་བོ་ཅིག་སྐྱེས་ནས་ཀླུའི་རྒྱལ་པོ་ཅིག་ལ་ཡ། དེ་ནས་ཡ་ནགས་ཞེ་པོ་བསྟེན་དགོས་རེད། ནགས་དེ་ལ་དུག་སྦྲང་ཞེ་པོ་ཅིག་འཁོར་ཡོང་དགོས་རེད། ཁོས་སངས་རྒྱས་ཀྱི་ཆོས་ཉན་ག་ཡོང་དུས་ཐག་རིང་པོ་ནས་ཚུར་ཡོང་དུས་ནས་ཨ་ནི་མི་གང་ག་བཤད་ནས་འབོད་ཚིག་བྱེད་དགོས་པ་རེད། དེའི་ཉིན་མོ་སྔ་མོ་དེ་ཁོས་རྒྱལ་པོ་ཅིག་ལ་སྤྲུལ་ནས་ཡོང་ཡིན་པ་རེད། དེས་ན་སངས་རྒྱས་ཀྱིས་ཁྱོད་སངས་རྒྱས་འོད་སྲུང་དུས་ལས་ཨ་ནི་དེ་འདྲས་བྱས་བྱས་སངས་རྒྱས་འོད་སྲུང་བསྟན་པ་ཡང་ཉམས་བཅུག་པ་རེད། དེ་ངའི་དུས་ལས་ཁྱོད་ཉམས་བཅུག་གི་ཡིན་པས། ཁྱོད་རང་དེ་རིང་ཕར་ལོག་སང་ཉིན་ཁྱོད་རང་གཟུགས་པོ་ག་རེ་ཡིན་ནའི་ལས་ག་རེ་རྣམ་སྨིན་ཡིན་ནའི་སྤྲུལ་པ་མ་སྤྲུལ་པ་བྱས། འདི་རང་ཅག་སང་ཉིན་དུ་ཤོག་ཟེར་བྱས་སང་ཉིན་བཀའ་གནང་། ཨ་ན་ཁོ་ལ་ཞེ་པོ་ཅིག་གནོད་སྐྱེལ་གྱི་འདུག་ཀླུ་མང་པོ་གཞན་དག་གི་ཀླུ་དེ་ཚོ་གིས་གནོད་སྐྱེལ་གྱི་འདུག་དེ་དུས་ཨ་ནི་སངས་རྒྱས་ཀྱིས་ཁོ་ལ་ཡང་སྲུང་སྐྱོབ་དེ་ལ་བྱ་ཁྱུང་སྤྲུལ་བྱས་ཕྱག་ན་རྡོ་རྗེ་བཏང་བ་རེད་ཟེར་ཀླུ་རྒྱལ་དེ་འདུག་སང་ཉིན་དེ་ཐག་རིང་པོ་ནས་ཁོ་པའི་ཤིང་སྡོང་ཆེན་པོ་ཞེ་པོ་ཅིག་སྦྱིན་པ་སྒང་ལ་ཡང་སྐྱེས་བསྡད་ཡོད་རེད། གྲུ་ཡི་ཆེན་པོ་ཞེ་པོ་ཅིག་ཡོད་ལོག་ལ་ཡོང་དུས་མི་གང་ག་འབོད་ཚིག་བྱེད་དུས། ཨ་ནི། ཁྱོད་རང་ཚོ་འབོད་དགོས་མ་རེད། ཁ་སང་དེ་རྒྱལ་པོ་ཅིག་ལ་སྤྲུལ་ནས་སླེབས་སོང་བ། འཁོར་ལོ་བསྒྱུར་བའི་རྒྱལ་པོ་ཅིག་ལ་སྤྲུལ་ནས། ཁྱོད་རང་ཚོ་བསམ་བཏང་མ་ཤེས། ང་ཡི་ཚེ་གཞུག་མ་དེ་དེ་ནང་བཞིན་རྒྱལ་པོ་ཅིག་ལ་སྐྱེ་བ་ལེན་འགྲོ་བྱས་ན་བསམ་ཁྱེད་ཚོ་ཡིད་སྨོན་བྱས་ཡིན་པ། སངས་རྒྱས་ཀྱིས་ཐུགས་སུ་ལུང་བསྟན་གནང་། ཀླུའི་རྒྱལ་པོ་ཨེ་ལས་བཏབ་ཟེར་དགོས། ཤིང་སྡོང་དེ་ལ་མིང་ཨེ་ལས་བཏབ་ཡིན་ན་ཟེར་གྱི་འདུག་འོ་དེ་འདྲའི་གི་སྡོམ་པ་ཡང་སེ་ཡང་སེ་མ་སྲུང་ན། ང་ཚོ་མ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་ཐར་གི་མེད་རེད། མ་སྐྱེ་བ་ལེན་འགྲོ་དགོས། ང་ཚོ་ལས་ཀ་སྡིག་པ་ཤ་སྟག་བྱས་བསྡད་ཡོད་རེད་བ། ད་ཚུལ་ཁྲིམས་སྲུང་བ་དེ་གིས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་ཡང་ཐར་ཡོང་དགོས། ཚུལ་ཁྲིམས་སྲུང་ད། ཚུལ་ཁྲིམས་སྤུས་དག་དེ་མ་སྲུང་བ་བྱས། ཆ་རང་ཆོ་རང་བྱས་ན་ཨ་ནི་ཀླུ་ལ་སྐྱེ་འགྲོ་དགོས་པ་རེད། འོ་དེ་རེད། ད་འདི་དེ། ད་ཐེག་ཆེན་གསོ་སྦྱོང་སྡོམ་པ་ཟེར་ཡ་དེ། ཚེས་བཟང་དུས་བཟང་དེ་འདྲ་ག་ཚད་ལེན་ཐུབ་ཐུབ། ཨ་ནི་ལེན་ཐུབ་ན། ད་ཞེ་པོ་ཡིན་པ་རེད། དེ་ལས་ལྷག་སྨྱུང་གནས་འཛུལ་བ་ཡིན་ན། སྨྱུང་གནས་སྦྱོར་བ་གཅིག་སྒུག་པ་གཅིག་སྦྱོར་བ་གཅིག་སྒུག་པ་གཅིག་བྱས་འགྲོ་དགོས་རེད་བ། ཉི་མ་རྟག་པར་རེ་ཞིག་ཞོགས་ཀས་ཨ་ནི་ཐེག་ཆེན་གསོ་སྦྱོང་ཚར་རེ་རེ་ལེན་དགོས་རེད། ད་ཞེ་པོ་ཅིག་སྨྱུང་གནས་ཟེར་ཡོང་དུས་སྦྱོར་བའི་ཉིན་མོ། ཨ་ནི། ཉིན་གུང་ཡོལ་ནས་ཁ་ལག་ག་དེ་ཡིན་ན་ཟ་ཆོག་ག་མ་རེད། འབྲས་འབྲུ་ཅིག་ཟ་མ་ཆོག་ག་ག་རེ་ཟེར་ན་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་ཚར་བ་དེ་རེད། ཤ་དང་ཆང་དང་དེ་ཚོ་ད་ལྟ་ཁྱོན་ནས་མེད་པ་བྱས། ཐེག་ཆེན་གསོ་སྦྱོང་ལས་ད་ག་ཡིན་པ། ཁྱོན་ནས་མེད་པ་བྱས། ད་སྨྱུང་གནས་སྒུག་པ་ཉིན་མོ། ད་ལྟ་མཆིལ་མ་ཡང་མི་རྒྱུ་བཏང་མ་ཆོག་ཉིན་གཅིག་དང་མཚན་གཅིག་ཆུ་བཏུང་ཡ་ད་ག་བ་ག་བ། མཆིལ་མ་ཡང་མི་རྒྱུ་བཏང་མ་ཆོག་ཟེར་དགོས་པ་རེད། རེད་དེ། ང་ཚོ་སྐྱག་ལང་ཤོར་ཚར་དུས་ཅི་དྲན་པ་བྱས་ནས་མཆིལ་མ་ཡང་མིད་པ་ལ་འགྲོ་བཞག་དགོས་པ་རེད། ཡིན་ནའི། དྲན་པ་བྱས་ནས་མི་རྒྱུ་བཏང་ཡིན་ཙང་ཏོག་ཙམ་སྡིག་པ་ཆུང་གི་རེད་བ། དེ་འདྲས་ཆུ་དེ་བཏུང་ཆོག་གི་མེད་པ་རེད། སྨྱུང་གནས་སྦྱོར་བའི་ཉིན་མོ་ཇ་བཏུང་ཆོག་གི་ཡོད་མ་རེད། ད་ཁ་ལག་མཁྲེགས་པོ་ཟེར་མཁན་འབྲས་འབྲུ་ཅིག་ཟ་ཉིན་གུང་ཡོལ་ནས་ཟ་མ་ཆོག་པ་རེད། ད་ཐེག་ཆེན་གསོ་སྦྱོང་དམ་ཚིག་དེ་རེད། དེ་འདྲས་བྱས། སྡུག་རུས་བརྒྱབ། དཀའ་ལས་བརྒྱབ། ཁ་ལག་ཟ་ཡ་མེད་པ་ཆུ་བཏུང་ཡ་མེད་པ་དཀའ་ལས་བརྒྱབ་པ་དེ་གི་ལུས་དཀའ་ལས་ཡོད་རེད། སེམས་དཀའ་ལས་ཡོད་རེད། སྨྱུང་གནས་ཀྱི་ཐུན་བསྡད་དུས་ཨ་ནི་གཉིད་ཁུག་ཆོག་པ་མ་རེད། དེ་འདྲས་ཀྱི་སོང་བ་དེ་གི་ད་ཞེ་པོ་ཅིག་ང་ཚོ་ལས་སྒྲིབ་ཧ་ལས་པ་ལས་ལན་ཆགས་དག་འགྲོ་གི་ཡིན་པ། ཨ་ནི་ངག་བཅད་ནས་དཔེ་ཆ་འདོན་པ་མ་གཏོགས་ཐ་མལ་པའི་ཚིག་ང་ཚོའི་དཔེ་སྐད་ཆ་ཕལ་པ། ཚིག་དེ་འདྲ་མ་འདོན་ཆོག་མེད། དེ་འདྲའི་འདོན་མ་ཆོག་པ་དེ་འདྲའི་སྲུང་། ལུས་སྲུང་། ངག་སྲུང་། སེམས་སྲུང་། དེ་འདྲའི་དཀའ་ལས་བརྒྱབ་པ་དེ་གི་ཞེ་པོ་ཅིག་ལས་ལན་ཆགས་ཞེ་པོ་ཅིག་དག་འགྲོ་གི་ཡོད། དཔེར་ན། ངག་བཅད་ནས། ངག་མ་ཤོར་བ་བསྡད་པ་ཅིག་དགོས་ཀྱི། ཨ་ནི་དུད་འགྲོ་གི་སྐྱེ་བ་ལེན་དགོས་པ་མ་རེད། དུད་འགྲོ་དེ་ཚོ་ཁ་གྲག་ཤེས་དགོས་པ་མ་རེད་བ། ལྐུགས་པ་དེ་ཚོ་ཁ་གྲག་ཤེས་དགོས་པ་མ་རེད་བ། འོ་དེ་གི་སྐྱེ་བ་ཁྱོན་ནས་ལེན་དགོས་པ་མ་རེད། ཁ་ལག་འབྲས་འབྲུ་ཅིག་མ་ཟ་བར་སྲུང་བ་དེ་གིས་ག་རེ་ཡོང་དགོས་པ་རེད་ཟེར་ན། ཨ་ནི་ཡི་དྭགས་ཀྱི་སྐྱེ་བ་མི་ལེན་པ། ཨེ་ནི་སེམས་ཅན་དབུལ་ཕོངས་མི་ཡིན་ནི་སེམས་ཅན་དབུལ་ཕོངས་ཀྱི་སྐྱེ་བ་མི་ལེན་པ། ཨོ་དེ་འདྲའི་གི་སྐྱེ་བ་འགག་འགྲོ་དགོས། དེ་ནས་ལུས་ཞེ་པོ་ཅིག་པས་བསྲུངས་ནས། གཉིད་ཡང་མི་ཁུག་པ་ཙོག་ཙོག་བྱས་ནས། ཐུན་དེ་བསྲུང་དགོས་རེད་བ། དེ་བསྲུངས་པ་དཀའ་ལས་བརྒྱབ་པ་དེ་གིས་ལུས་ཀྱི་ནད་ན་ཚ་ཞེ་པོ་ཅིག་དག་འགྲོ་དགོས། དེ་འདྲའི་གི་ཁྱད་པར་ཡོད་རེད། སེམས་ག་ས་ག་ལ་བསམ་བཏང་བཏང་རྒྱུ་མེད་པ་ཡིན་པ་རེད། སྨྱུང་གནས་ལྐུགས་པ་སྨྱུང་གནས་འབྱོར་པ་གང་ཡིན་ནའི། དེ་གིས་བསྲུངས་པ་སེམས་བསྲུངས་པ་དེ་གིས་དགེ་བ་རང་བསམ་བཏང་དགོས་པ་རེད། ད་བསམ་བློ་བཏང་ཡོད་གཙོ་བོ་དེ་ག་རེ་བསམ་བཏང་དགོས་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ལ་ཡང་གསོལ་བ་འདེབས་དགོས་པ་རེད་བ། ཡིན་དུས་ཙམ་པ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་མ་རྒྱས་བར་དུ་ངས་ཁྱོད་རང་ཡང་སྐྱབས་གློད་ཀྱི་མེད། དེ་དམ་བཅའ་བྱེད་དགོས་པ་རེད། སྐྱབས་འགྲོ་དེ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡིན། ང་ཡིས་སྨྱུང་གནས་བསྲུངས་པའི་སྡིག་པ་བཀག་པ། དགེ་བ་བྱས་པ་དེ་གིས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོད་དོན་ལ་སངས་རྒྱ་བར་ཤོག་ཟེར་བ། སེམས་ཅན་གྲངས་མེད་པ་ལ་དམིགས་ཚར། འགྲོ་ལ་ཕན་ཕྱིར་ཟེར། སེམས་ཅན་རེ་རེ་གི་བསོད་ནམས། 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 སེམས་ཅན་གྲངས་མེད་པའི་བསོད་ནམས་གྲངས་མེད་པ་ཞིག་འབབ་ཡོང་དགོས་པ། ད་ལས་ལ་ཆ་ག་ཚད་བཏགས་ཀྱི་རེད། ཧ་ལས་པ་རེད་བ། ད་སེམས་བསྐྱེད་ཟེར་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ། དེ་ཞེ་པོ་ཅིག་བསོད་ནམས་ཆེན་པོ། དེ་ལས་སངས་མ་རྒྱས་བར་དུ་དེ་བསོད་ནམས་རྫོགས་ཡ་ཡོད་མ་རེད། དེ་ལས་ལྷག་སེམས་ཅན་རེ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 ་ནས། ཨ་ནི་ངས་ཕན་ཐོགས་ཡག་ཐོག་ནས་ང་སངས་རྒྱས་པར་ཤོག་ཟེར་ཡིན་དུས་ཙམ། དེ་ལས་གྲངས་མེད་པ་ཅིག་གིས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དེ་ལས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ཕན་ཡོན་གྲངས་མེད་པ་ཞིག་ཕན་ཡོན་ཕར་འགྲོ་བ། དེ་ཀུན་སློང་དེ་གྱིས་སེམས་ཡིད་བསྲུང་ཡ་དེ་རེད་བ། དེ་ཡིན་དུས་ལས་ལན་ཆགས་ག་རེ་སྡིག་པ་ག་རེ་བསགས་པ་དེ་ཆ་ཚང་དེ་ལས་པའི་ཟད་འགྲོ་བ། རྒྱལ་སྲས་ཞི་བ་ལྷས་གསུངས་ཡོད། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་ཀུན་རྫོབ་བྱང་ཆུབ་སེམས་མིན་པ། དགེ་ཆེན་གང་གིས་ཟིལ་གྱིས་གནོན་པར་འགྱུར། མི་གཅིག་གིས་སྡིག་པ་སྟོབས་ཆེན་པོ་ཞེ་པོ་ཅིག་བསགས་པ་ཡིན་ན། སྡིག་པ་སྟོབས་ཆེན་དེ་རེད་བ། ད་སེམས་ཅན་གྲངས་མེད་པ་བསད། ཨ་ནི་ཕ་མ་བསད་པ། དེ་འདྲའི་སྡིག་པ་སྟོབས་ཆེན་དེ་བསགས་པ་ཡིན་ན། དེ་སྡིག་པ་དེ་དག་ཡ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་པའི་སེམས་དེ་ལས་གཞན་པའི་དགེ་བ་ཡོད་རེད་ཟེར་ན་ཡོད་མ་རེད་ཟེར། གསུང་གོ། དགེ་བ་སྟོབས་ཆེ་ཤོས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་སེམས་དེ་ད་སྟོབས་ཆེ་ཤོས་དེ་རེད། དགེ་ཆེན་གང་གིས་ཟིལ་གྱིས་གནོན་པ། དེ་ནི་ཀུན་རྫོབ་བྱང་ཆུབ་སེམས་མིན་པ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བའི་སེམས་དེ་ལས་མ་ཡིན་པའི་སེམས་གཞན་དགེ་བ་གཞན་ཡོད་རེད་པས་ཟེར་ན་ཡོད་མ་རེད། དེའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བའི་སེམས་དེ་གིས་སྡིག་པ་སྟོབས་ཆེན་ག་འདྲ་ཅིག་ཡིན་ནའི་རང་དབང་མེད་པའི་དེས་ཟད་ཐུབ་ཀྱི་རེད། དག་ཐུབ་ཀྱི་རེད་གསུངས་པ་རེད། སངས་རྒྱས་གྲངས་མེད་ཅིག་ཕེབས་པ་དང་འདྲ་བ། སངས་རྒྱས་གང་ག་སྡིག་པ་དེ་གིས་ཟད་ནས་སེམས་ཅན་ཡང་སངས་རྒྱས་ས་ལ་ཡང་འདྲེན་པ་རེད། སེམས་ཅན་ཡང་སངས་རྒྱས་ས་ལ་འདྲེན་རྒྱུ། སྟོབས་ཆེ་ཤོས་ག་རེ་འདུག་ཐུགས་བསམ་བཞེས་ནས་དགོངས་པ་བཞེས་བཞེས་བཞེས། སེམས་དེ་གིས་ཨ་ནི་སངས་རྒྱས་ལས་སླ་པོ་སངས་རྒྱས་ཐུབ་པ་རེད། དེ་ནས་གསུངས་འདུག་བ། སེམས་ཀྱི་རིན་པོ་ཆེ་ལྟ་བུ་འོ་མའི་ནང་ནས་བཅུད་སྙིང་པོ་དེ་མར་དེ་རེད་བ། དེ་ནང་བཞིན་སེམས་ནང་ནས་སྙིང་པོ་དེ་བྱང་ཆུབ་ཀྱི་སེམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བའི་སེམས་དེ་ཡིན། མེ་ཏོག་ནང་ནས་བཅུད་སྙིང་པོ་དེ་སྦྲང་རྩི་དེ་རེད། དེ་ནང་བཞིན་སེམས་གང་གའི་ནང་ནས་སྙིང་པོ་བཅུད་དེ་སྙིང་པོ་དེ་བྱང་ཆུབ་སེམས་དེ་ཡིན། དེ་གསུངས་ནས། དེ་རང་དེ་སྦྱང་དགོས་པས་ང་ཚོ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་སེམས་དེ་ཤ་སྟག་སྦྱང་དགོས་པས། སངས་རྒྱས་ཀྱིས་དཔེར་ན། གསུང་གཅིག་ཉིད་དུ་གསུང་མིན་ཀྱང་། དུ་མ་ཉིད་དུ་སོ་སོར་གོ། སངས་རྒྱས་ཀྱིས་གསུང་གཅིག་ནས་ཆོས་གསུང་དུས་ཙམ་པ། སེམས་ཅན་གྲངས་མེད་པའི་སྐད་སྣ་ཁ་གྲངས་མེད་པ་དེ་ཐོག་ནས་སེམས་ཅན་རང་རང་སོ་སོའི་སྐད་ཐོག་ལ་གོ་ཐུབ། སངས་རྒྱས་ཀྱི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཡིན་པ། ངག་གསུངས་པའི་ཨ་ནི་གསུངས་པ་མཐར་ཕྱིན་པའི་ཚོགས་གཉིས་མཐར་ཕྱིན་པའི་རྣམ་སྨིན་དེ་འདྲ་ཡོང་གི་ཡོད། ད་མི་ང་ལྟ་བུ་གིས་སྨྱུང་གནས་བསྲུངས་པའི་སྦྱོར་བ་དང་དྲུག་པ་གཉིས་བསྲུངས་པའི་གི་ཕན་ཡོན་དེ་འདྲའི་དེ་ང་ལྟ་བུ་གིས་ཁྱོད་རང་ཚོ་ལ་ཡ་སེམས་ལ་ཕན་པ་ཅིག་ཞེ་པོ་ཅིག་ང་ཚོ་བཤད་ཐུབ་ཀྱི་མེད་རེད། ཡིན་དུས་ཙམ་པ་ཚང་མས་ཀྱི་ཨ་ནི་དེའི་ཐོག་ལ་ཡ་ཤུགས་རྒྱག་དགོས་ཀྱི་ཡིན་པ། ད་དེ་དངོས་གནས་དྲང་གནས་རང་ཚེ་ཐུང་ཐུང་ཅིག་ལ་མི་ཚེ་ཐུང་ཐུང་ནམ་འཆི་ངེས་པ་མེད་པའི་དུས་ཚོད་དེ་འདྲའི་ཅིག་ལ་ཨ་ནི་དེ་ཆོས་དེ་ཡག་ཤོས་དེ་རེད་མི་འདུག་བས། དེ་འདྲའི་ཅིག་དཀའ་ལས་མ་རྒྱག་དཀའ་ལས་མ་རྒྱག་ན་ང་ཚོ་ཨ་ནི་ལན་ཆགས་དག་ཐུབ་མ་རེད་བ། དཀའ་ལས་མ་རྒྱག་ན་ཨ་ནི་ཁེ་བཟང་ཆེན་པོ་ཅིག་ཡོང་མ་རེད་བ། དཔེར་ན་ངས་དེ་དཔེ་ཅིག་ཞུས་པ་ཡིན་ན། ངའི་སེ་ར་ལ་ཡང་ཕྱག་འཚལ་བཀྲ་ཤིས་ཟེར་མཁན་ཅིག་ཡོད་རེད། ཁོང་སྐྱེ་བ་སྔ་མ་བོད་ཀྱི་སེ་ར་ལ་ཡང་ མཚམས་བཞུགས་མཁན་དེ་འདྲ་ཡིན་པ་རེད། ཚེ་དེ་ལ་ཨ་ནི་མཚམས་བཞུགས་མི་ཐུབ་པ་རེད། ཁོ་བླ་མ་གཅིག་གིས་བླ་བྲང་གི་ཕྱག་རྫས་སྤྲད་བྱས་བཞུགས་པ་རེད། ཐུགས་རྗེ་བཟང་པོ་ཞེ་པོ་ཅིག་ཡོད་རེད། ཕྱག་རྫས་དགུང་ལོ་བགྲེས་པོ་ཆགས་སྙུང་བྱས་དུས་ཕལ་ཆེར་ཞག་པོ་15ཅིག་སྙུང་མེད་འགྲོ་བྱས་དུས་སྐྱེ་དམན་ནི་ཕྱི་རྒྱལ་གྲོགས་པོ་ཤ་དཀར་པོ་ཞིག་སྐྱེ་དམན་ཅིག་ཡོང་བྱས་ཁོའི་རྩ་ལ་ཡོང་བྱས་ཕྲེང་སྔགས་ནང་རྩིས་མང་པོ་ཞིག་བརྒྱབ་སོང་ཟེར། རྩིས་དེ་བརྒྱབ་དུས་ཕྲེང་སྔགས་དེའི་ནང་ལ་ཟླ་བ་ག་ཚད་ཡིན་ན་ཅིག་ཏག་ཏག་རྩིས་བཏོན་བྱས། ཨ་ནི་དེ་འདུག་ཁོ་ལ་བསྟན་ཟེར། བསྟན་བྱས་ཁོ་མཉམ་དུ་ཁྲིད་ཟེར། ཁྲིད་བྱས། ད་ནི་སེ་ར་དགོན་པའི་གླིང་ནས་ཐག་ཉེ་པོ་ཅིག་དེའི་སྐབས་དེ་དུས་རྒྱ་གར་གྱི་ཞིང་ཁ་ས་མཚམས་དེ་བ་ཅིག་རེད། དེ་བ་ཅིག་སླེབས་ནས་ཕྱག་རྫས་ཁོ་རང་གིས་ད་ང་ཡང་བསྐྱར་འགྲོ་གི་ཡིན་ཟེར་ནས་ཕར་འགྲོ་ཟེར། འགྲོ་བྱས་ཡང་བསྐྱར་ཕར་ཕྱི་ཐང་ལོག་བྱས་སྐྱེ་དམན་དེ་ལ་བལྟས་དུས་སྐྱེ་དམན་དེ་གིས་ཕི་ནས་ཚུར་ཡར་ལངས་བྱས་ལག་པ་གཡུག་འདུག་ཟེར། ཡང་བསྐྱར་ཤོག་ཨ། ཡང་བསྐྱར་ཤོག་ཨ་ལབ་ཟེར། ཁོས་བློས་བཏང་གི་མི་འདུག་ཟེར། དེ་ནས་ཞུགས་བྱས་དུས་ཨ་ནི་ཡང་ཟླ་བ་ཁ་ཤས་ཅིག་ད་ཁོ་རྩིས་རྒྱབ་པ་ནང་བཞིན་བྱས་ནས་ཡང་བསྐྱར་ན་ཡོང་བ་རེད། ན་དུས་ཡང་སྐྱེ་དམན་དེ་སླེབས་ཟེར། སྔས་མ་སྐྱེ་དམན་དེ་སླེབས་ནས་ཁོས་པས་ཞག་པོ་ག་ཚད་རེད་ཅིག་ཞག་པོ་བདུན་རེ་བརྒྱད་རེ་ཅིག་རྩིས་རྒྱག་ཡོང་གི་འདུག་ཟེར། ཕྲེང་སྔགས་བསྟན་ཡོང་གི་འདུག་ཟེར། ནི་ཁོ་འགྲོ་ཟེར། དེ་བྱེད་དུས་ཕྱག་རྫས་ཁོ་རང་གིས་དེ་རྨི་ལམ་མ་རེད་ད། ན་ནས་ཁོ་ཚ་མ་ཚོམ་སོགས་དེ་དེ་འདྲའི་མཐོང་། དེ་བྱེད་དུས་ཨ་ནི་ཁོ་རང་གྲོགས་པོ་དེ་འདྲས་ད་དེ་རིང་ང་ཤི་ས་རེད། སྔས་མ་སྐྱེ་དམན་དེ་སླེབས་སོང་། ཕྲེང་སྔགས་དེ་འདྲས་ཞིག་བཏོན་སོང་། གྲངས་ཀ་དེ་འདྲས་ཞིག་བཏོན་སོང་། དེ་དེ་རིང་རྩིས་རྒྱབ་ཐོག་ཏག་ཏག་ཁོས་དེ་དེ་རེད་ཤག་ད་དེ་རིང་དེ་འདྲས་ཡང་དེ་སླེབས་སོང་། སླེབས་ནས་ཞག་པོ་ག་ཚད་ཡིན་ན་ཅིག་ཁོས་ཕྲེང་སྔགས་དེ་བཏོན་སོང་། རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་ཅིག་ཡིན་ས་རེད། གསུངས་ས། ཁོ་རང་ག་རེ་ཟེར་ན་ཚེ་སྔ་མ་དེ་བོད་ལ་ཡ་མཚམས་པ་ཅིག་བྱས། ཨ་ནི་ད་རྒྱ་གར་ལ་ཡ་སྐྱབས་བཅོལ་ཕེབས་ནས་ཚུར་ཕེབས་ནས་ཉི་མ་རེ་རེ་སྒྲོལ་མ་ཚར་21ཆག་མེད་སོགས་འདོན་གྱི་ཡིན་པ་ད་འགྲོ་བ། དེའི་ཆེད་དུ་སྒྲོལ་མའི་སྤྲུལ་པ་ཡིན་ས་ར། སྒྲོལ་མའི་དེ་ལེན་ག་ཁྲིད་ག་ཡོང་བ་རེད་ད། ཡོང་བྱས་ཞག་པོ་དེ་འདྲས་ཞིག་བཏོན་བྱས་ཁོ་འགྲོ་ས། ད་དེ་རིང་ང་ཤི་གི་རེད་ཟེར་དང་ཞག་པོ་གྲངས་ཀ་དེ་དེ་འདྲས་ཞིག་བཏོན་སོང་ཟེར་ནས་ཏག་ཏག་དེ་ཉིན་མོ་གཤེགས་ས། དེ་ཆེད་དུ་སྒྲོལ་མ་གིས་མི་གཡུ་ལོ་བཀོད་ཞིང་ཁམས་ལ་དངོས་སུ་ཕར་ཁྲིད་འགྲོ་ཡ་དེ་འདྲས་ཡོང་གི་ཡིན་པ་རེད་ད། རང་གིས་ཆོས་ཅིག་བྱས་སྨྱུག་ཅིག་བསྲིངས་ཐུབ་ན་དཀའ་ལས་བརྒྱབ་ན་འགྲོ་ཐེངས་དེ་བསླུ་བ་མི་འདུག་བ་ལྷ་ཡི། རྗེ་བཙུན་སྒྲོལ་མ་འཕགས་པ་སྤྱན་རས་གཟིགས་སྤྲུལ་པའི་སྤྲུལ་པ་རེད་བ། སངས་རྒྱས་ཀྱི་བརྩེ་བ་སྙིང་རྗེ་དེ་གིས་འཕགས་པ་སྤྱན་རས་གཟིགས་སྤྲུལ་ཡོང་དགོས་བ། འཕགས་པ་སྤྱན་རས་གཟིགས་སི་འཕྲིན་ལས་ལྷ་སྒྲོལ་མ་སྤྲུལ་ཡོང་དགོས་བ། མི་དབུལ་ཕོངས་སྐྱོ་བོ་རྒྱུ་ནོར་མེད་མཁན་འདི་ཚོ་རྗེ་བཙུན་སྒྲོལ་མའི་ལྷ་མོ་ནོར་རྒྱུན་མར་སྤྲུལ་ནས་ཕེབས་ཡོང་། སྤྱན་རས་གཟིགས་སྤྱན་རས་གཟིགས། མི་ཤེས་རབ་སྐྱོ་བོ་རིག་པ་སྐྱོ་བོ་དེ་ཚོ་ལྷ་མོ་དབྱངས་ཅན་མར་སྤྲུལ་ནས་ཕེབས་ཡོང་བ་རེད། མི་རྐྱེན་ངན་བར་ཆད་སྲུང་ཡག་ཆེད་དུ་དཔལ་ལྡན་ལྷ་མོ་སྲུང་མར་སྤྲུལ་ནས་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་གིས་ཉིན་གཅིག་རྡ་རམ་ས་ལ་དཔལ་ལྡན་ལྷ་མོའི་རྗེས་གནང་གསུངས་དུས་དེའི་ལོ་རྒྱུས་དེ་ཆ་ཚང་གསུངས་སོང་། ཨོ། དེ་འདྲས་བྱས་ནས་ཕེབས་ཡོང་བ་རེད། ཡིད་ཆེས་དང་དད་པ་བྱུང་ན་ཡོང་གི་ཡོད་མ་རེད། དེ་བྱེད་དུས་ཚང་མས་དེའི་ཐོག་ལ་ཡང་དགོངས་འཇགས་གནང་རོགས་གནང་། ངས་དེ་ཆ་ཚང་དེ་ཁྱོད་རང་ཚོ་སེམས་ལ་བབས་པ་ཅིག་ངས་ཞུ་ཤེས་ཀྱི་ཡོད་མ་རེད། དགོངས་དག་ཅིག་ཕན་ན་བསམ་ཞུས་པ་ཡིན། ཐུགས་རྗེ་ཆེ།